ད་ད་རིང་ལྷ་ཚོགས་པའི་ངོས་ནས་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་86ལ་ཆིབས་བསྒྱུར་ད་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ལ་ཡང་ང་ཚང་མ་དེ་རུག་རུག་བྱས་པ་རེད། ཨ་ནི་ཁ་སང་ཉེ་ཆར་ཡ་ད་ཅིག་བསྡད་ཡོང་རོགས་བྱེད། ཚིག་ཁ་ཤས་ཅིག་བཤད་རོགས་བྱེད་གསུངས་དུས་ཕལ་ཆེར་དཔལ་འབྱོར་དྲུང་ཆེ་ངའི་རོགས་པ་ཁོ་རང་ངོས་ནས་ཨུ་ཚུགས་འདྲ་ཞིག་བརྒྱབ་ནས་ཕལ་ཆེར་ཐུགས་ཐག་བཅད་པའི་བཟོ་འདྲ་བྱས་སོང་། དེ་ནས་ངའི་སྤོབས་པ་དང་བློ་ཁོག་གི་ངོས་ནས་ང་དེ་འདྲའི་དང་པོ་རང་ནས་ངས་དེ་འདྲའི་གཏམ་བཤད་ཞུ་ཡ། ད་ད་ཅི་ཞུ་བ་ནང་བཞིན་མ་ཧཱ་པཎྜི་ཏ་མཁས་པ་ཆེན་པོ་དེ་འདྲའི་ཅིག་གི་ཨ་ནི་སྐུའི་འཁྲུངས་སྐར་ལ་ཡ་ཨ་ནི་དེའི་མཛད་པ་དང་འབྲེལ་བ་ཨ་ནི་དེའི་གི་ཨ་ནི་དགོངས་པ་བཞེས་སྟངས་དང་དེ་གས་དེ་ཚང་མ་ངའི་བསམ་ཡུལ་ལས་འདས་པ་ཅིག་ཡིན་དུས་སྐབས་ལ་ང་འདྲ་བོ་ཅིག་གིས་ཨ་ནི་འདི་དུས་ཆེན་མཛད་སྒོ་ཆེན་པོ་འདི་འདྲའི་ཐོག་ལ་ཡ་བཤད་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་རེད། དེ་ག་འདྲ་བྱེད་དགོས་ན་བསམ་བསམ་འདྲ་བོ་ཅིག་ད་ཡིན་ནའི་མེད་ཟེར་ཞུ་ཤེས་མ་སོང་། ག་རེ་ཟེར་ན། ངའི་རོགས་པའི་གིས་ཐག་བཅད་ཚར་བ་རེད་ལ། ལྷ་ཚོགས་པའི་ངོས་ནས་ད་ཅིག་རེ་བ་འདྲ་ཅིག་མཐོང་བྱས་ད་ང་ཚོ་ནམ་ཞག་རྒྱུན་གཏན་ནས་ལྷ་ཚོགས་པ་དང་ནང་སྲིད་ལས་ཁུངས་གཉིས་འདི་ཨ་ནི་ལས་དོན་གྱི་ངོ་བོ་དེ་གཅིག་མི་རིགས་གསོ་སྐྱོང་དང་གཞོན་སྐྱེས་ཚོ་ཨ་ནི་ཅིག་རིག་རྩལ་བསླབ་ཡག་གི་ལས་གཞི་དེ་ང་ཚོ་གཉིས་གཅིག་གི་སྒང་ལ་བྱེད་ཀྱི་ཡོད་དེ་ཨ་ནི་གཅིག་ཕན་གཅིག་གྲོགས་ཀྱི་བཟོ་འདྲ་བོ་བྱས་བྱས་ནས་ཨ་ནི་ཁྱུག་ཙམ་ཅིག་བཅར་ཐུབ་ན་བསམ་བསམ་འདྲ་བོ་ཅིག་ཐོག་ནས་ཡ་ད་རིང་འདུག་སེ་བཅར་བ་ཡིན། ད་ད་ལྟ་དངོས་སུ་བཅར་བའི་སྐབས་ལ་ཨ་ནི་ང་ཚོའི་ཨ་ནི་ལས་བྱེད་གཞོན་པ་ཡིན་པའི་སྐབས་ལ་འཛིན་སྐྱོང་གི་དགེ་རྒན་བཟོ་འདྲ་བོ་དེ་འདྲའི་རྒན་ངོ་སྐུ་ངོ་བཀའ་ཟུར་ཨ་ནི་འོག་ལ་ཡར་བཞུགས་བྱས་ནས་ངས་འདི་བཤད་ཡག་གི་དེ་བས་ཀྱང་ང་སྤོབས་པ་དེ་མར་ཅིག་ཞུམ་སོང་། དེ་ཟེར་དུས་ད་རིང་གི་ད་ཅི་ཐོག་མའི་ལྷ་ཚོགས་པའི་ཚོགས་གཙོའི་ངོས་ནས་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་ནང་དོན་རིག་པའི་སྐོར་རེད། ཤེས་ཡོན་གྱི་སྐོར་རེད། བཙན་བྱོལ་ལ་སླེབས་པའི་སྐབས་ལ་དབུ་ཁྲིད་ཀྱི་མཛད་རྗེས་རེད། འདི་གའི་ཚང་མ་ཡོངས་སུ་རྫོགས་པ་ཅིག་གསུངས་ཚར་དུས་སྐབས་ལ་ད་ཕལ་ཆེར་ངས་བཤད་པ་འདི་ཁོང་རང་གིས་གསུངས་ཚར་བ་སོང་ཙང་ཨ་ནི་ང་ལ་ཡ་བཤད་ཡ་གང་ལྷག་མ་སོང་ཨ་བསམ་བསམ་འདྲ་ཅིག་དྲན་སོང་། ད་ཡིན་ན་ངས་ད་ལྟ་ཚིག་ཁ་ཤས་ཞུ་ཡ་འདི་མཐོང་ཐོས་དྲན་གསུམ་གྱི་ཐོག་ལ་ཚིག་ཁ་ཤས་ཞུས་ན་བསམ་སོང་། དཔེར་ན་ང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་རེད། 1986ལོ་ལ་ཡར་འཛུལ་བ་ཡིན། དེ་དུས་ཕལ་ཆེར་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་ད་ལྟའི་གི་དུས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་གསར་པ་གསར་རྐྱང་རེད་ཤག་རྒྱ་གར་ཨ་ནི་གཞུང་གི་ངོས་ནས་ཡར་བརྒྱབ་ཚར་བ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཐེངས་དང་པོ་མཇལ་སོང་། དེ་དུས་ད་མཚན་སྙན་གྲགས་དེ་དུས་ནས་ཆེན་པོ་རེད། ཡིན་ནའི་མཇལ་བ་ཙམ་གྱིས་ཅིག་གཟིགས་སྟངས་རེད། དེ་ཚོ་ངོས་ནས་ཡ་ཨ་ནི་ཅིག་ཡ་ཁ་ཐུག་མིག་ལྟ་མ་ཕོད་མཁན་བཟོ་འདྲ་ཅིག་སྐབས་དེ་དུས་ནས་ཚོར་བ་དེ་འདྲ་ཅིག་འོག་ནས་ཨ་ནི་ལོ་ངོ་དགུ་སློབ་སྦྱོང་བྱས་པ་ཡིན། ཨ་ནི་དེའི་ནང་ལོགས་ལ་ཡ་ད་ཚོར་བ་དེ་ག་རེ་བྱུང་ཟེར་ན། ཐོག་མའི་ཆ་ལ་སྐད་ཆ་མང་པོ་ཞིག་གོ་རྒྱུ་འདུག་དེ་བ་ཅིག་ཕལ་ཆེར་མ་སང་རིན་པོ་ཆེ་གི་ཆོས་བརྒྱུད་ཀྱི་འཐེན་འཁྱེར་ཡོད་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་བཤད་དུས། དངོས་སུ་མཇལ་བཞིན་མཇལ་བཞིན་ཨ་ནི་ལོ་དགུ་གི་ནང་ལོགས་ལ་ཆོས་བརྒྱུད་ཀྱི་འཐེན་འཁྱེར་མེད་པ་དེ་ད་ཅི་གསུངས་པ་ནང་བཞིན་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་གི་ནང་ལོགས་ལ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པ་ལྔ་ཆ་ཚང་ལ་ཡ་ཞབས་བཀྱག་གཅིག་པ་ཕུལ་ནས་ཨ་ནི་ཐོབ་ཐང་གཅིག་པ། སློབ་སྦྱོང་གཅིག་པ། འཛིན་གྲྭ་གཅིག་པ། དེ་འདྲའི་གི་གོ་སྐབས་འདི་ཕལ་ཆེར་ང་ཚོ་ད་ལྟ་བཙན་བྱོལ་དང་བོད་ནང་ལ་ཡ་ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་བཅས་པ་སྡེབ་གཅིག་ལ་ཡ་སློབ་སྦྱོང་བྱེད་ས་ཡོད་པའི་གི་ཨ་ནི་གཙུག་ལག་སློབ་གཉེར་ཆེན་པོ་ཅིག་ཏན་ཏན་ཡོད་མ་རེད་དྲན་གྱི་འདུག་ད་དེ་འདྲའི་གི་དགོངས་པ་བཞེས་ཡ་དེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་རེད། 1971ནས88བར་དུ་སློབ་སྤྱི་གནང་བ་རེད། དེའི་སྐབས་ལ་ཡ་རྒྱ་གར་གྱི་པཎྜི་ཏ་མང་པོའི་མཉམ་དུ་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་ཚུགས་ཡ་ཁོ་རང་ལ་ཡ་དཀའ་ངལ་ཆགས་ནས། དེ་འདྲ་ལ་ཡ་བར་ཆད་བྱས་ནས། ད་དེ་འདྲ་ལ་ཡ་ཁ་གཏད་བཅག་ནས། ཨ་ནི་ཉི་མ་ཚ་པོ་དེའི་དཀྱིལ་ལ་ཡ་ཨ་ནི་ཞབས་ཐང་ལ་ཕེབས། རིག་ཤ་འཁོར་ལོ་གསུམ་ཅན་ཞིག་འདུག་དེའི་ནང་ལ་ཕེབས་བྱས་ནས་སྐུ་ལས་བསྐྱོན་བྱས་ནས་མཐར་ཨ་ནི་1980 གྱ་གྲངས་ཀྱི་ནང་ལོགས་ལ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་ཨ་ནི་མཐོ་རིམ་སློབ་གྲྭའི་ངོ་བོ་གི་ཐོག་ལ་ཡང་ཞལ་བཞེས་ཐོབ་ནས་སློབ་གྲྭ་ཅིག་ཟུར་དུ་བཙུགས་ཐུབ་པ་འདི་གཟི་བརྗིད་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དགུང་ལོ་21བར་དུ་ཨ་ནི་ང་རང་ཚོ་གི་རིག་གཞུང་གི་སློབ་སྦྱོང་བྱས། ནང་དོན་རིག་པ་སློབ་སྦྱོང་བྱས་པ་མ་གཏོགས་པའི་དེང་དུས་ཀྱི་སྐད་ཡིག་དང་ཚན་རིག་དང་དེ་འདྲའི་སློབ་སྦྱོང་གང་ཡང་གནང་ཡག་གི་གོ་སྐབས་བྱུང་ཡོད་མ་རེད་དེ། མཐར་ད་ལྟའི་ཆ་ལ་ཕལ་ཆེར་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུས་པ་རེད་བྱས་ན། ད་ག་རེ་ཐོག་ལ་ད་ཅི་རྒན་ལགས་ཀྱིས་གསུངས་སོང་། སློབ་ཚན་ག་འདྲ་ཅིག་གི་སྐོར་ལ་ཡ་བཀའ་འདྲི་ཞུས་པ་འདྲ་བྱས་ན་ཐོགས་པ་མེད་པའི་ཐོག་ལ་ཡ་བཀའ་ལན་གནང་ཡ་ཡོད་པ་དེ་འདྲའི་མཁས་པ་ཆེན་པོ་ཅིག་སྐྱེས་བུ་ཐ་མལ་པ་ཅིག་གིས་དེ་ཡོང་གི་མ་རེད་བ། ད་ང་སུ་འགྲོ་ཅིང་དེ་རྩ་བ་ཉིད་ནས་མི་ཚེ་གང་ཙམ་མ་གོ་སྐྱེ་བ་གཉིས་ཀྱི་ནང་ལ་དེ་ཡོང་ས་མ་རེད། ད་འདི་སྐྱེས་བུ་ཆེན་པོ་ཅིག་ཡིན་པ་དང་མ་ཧཱ་པཎྜི་ཏ་ཅིག་ཡིན་པ་ད་ཡོངས་གྲགས་རེད། ད་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོད་ན་ཨ་ནི་དཀའ་ངལ་ཁག་པོ་ཆགས་ཀྱི་རེད་པ། ད་ད་ལྟ་ནོར་ཉམས་གོ་ཆོད་པའི་ཐོག་ནས་ད་རིང་ཁོང་རང་གིས་གསུངས་པ་ནང་བཞིན་ངག་དབང་རབ་རྒྱས་ལགས་གསུངས་པ་ནང་བཞིན་རྡ་རམ་ས་ལ་གཅིག་པུ་ལ་སྡེ་ཚན་བརྒྱད་དགུ་གཅིག་གི་ནང་ལོགས་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་འདུག་དེ་སྔོན་ང་2013ལ་ཡ་རྡ་རམ་ས་ལ་ལ་དང་པོ་སླེབས་པ་ཡིན། དེ་སྔོན་ལ་ཡ་1990 གོ་གྲངས་ནས་བྱས་བྱས་ནས་སྲི་ཞུ་བའི་ལས་བྱེད་བྱས་ནས་ཕྱོགས་མཐའ་ཁག་གང་ས་ལ་ཡ་སྐོར་ར་བརྒྱབ་ནས་འགྲོ་བསྡད་པའི་སྐབས་ལ་མི་མང་ཚོ་གི་སེམས་ལ་ནང་ལོགས་ལ་སྐབས་དེ་དུས་ད་ལྟ་ང་ཚོ་འདྲ་བོ་ཅིག་གི་ཐད་གཏོང་དང་ཨ་ནི་ཡུ་ཊུབ་དང་དེ་འདྲ་ལྟ་ཡ་གང་ཡང་ཡོད་མ་རེད་དེ། གྲོས་ཚོགས་ཀྱི་ངོས་ནས་ལས་རིམ་གསར་ཤོག་ཅིག་སྟོན་གྱི་ཡོད་པ་འདི། ད་འདི་ས་གནས་འགོ་འཛིན་གྱིས་ཞེ་པོ་ཅིག་ཀློག་གི་རེད། ཀློག་ཚར་ནས་འདི་ནི་གཡར་མཁན་ཧ་ཐོབ་འདྲ་བོ་ཅིག་ཡོད་རེད། ད་དེའི་ནང་དོན་གཙོ་བོ་དེ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་འདུག་མི་མང་ཚོ་ལ་སློབ་སྦྱོང་ཡོད་མ་རེད་དེ་ང་ཚོས་ཞུ་ཐུབ་ཀྱི་ཡོད་མ་རེད། མི་མང་གིས་དངོས་ཡོད་ཀྱི་གནས་ཚུལ་ཨ་ནི་ཟམ་གདོང་རིན་པོ་ཆེ་གི་ལྟ་གྲུབ་བདེན་པ་འཚེ་བ་མེད་པ། བདེན་པ་གསུང་མཁན་འདི་ལ་མི་ཚང་མ་དགའ་བོ་ཡོད་པ་སོང་ཙང་གཞིས་ཆགས་ཀྱི་མི་མང་འདྲ་བོ་ཅིག་ན་ཚགས་པར་འདི་ས་གནས་འགོ་འཛིན་ཀློག་ཚར་བའི་རྗེས་ལ་ཡ་བང་སྒྲིག་ཅིང་ད་ཚགས་པར་རྐང་གཅིག་མ་གཏོགས་སླེབས་ཀྱི་མ་རེད། ཚགས་པར་ཚེ་ན་ད་མཐུག་པོ་མཐུག་པོ་མཐུག་པོ་ལས་རིམ་བང་སྒྲིག་ཅིང་མ་ཡིག་ཐོག་ལ་ཡ་བཏང་ཡོང་གི་རེད། དེ་ཀློག་པའི་སྐབས་ལ་ས་གནས་འགོ་འཛིན་ཀློག་ཚར་བ་དང་རང་བཙན་ལས་འགུལ་ཚོགས་གཙོ་དང་ཁོ་ཚོ་ད་བང་སྒྲིག་ཅིང་ནས་དེ་རྗེས་ལ་ང་ཡིན་ད་དེ་ཡིན། དོན་དག་རྡོག་རྡོག་དེ་ཁོ་ཚོས་ག་རེ་ཀློག་གི་འདུག་ཟེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་སློབ་དེ། བྱས་ཙང་། ང་རང་ཚོ་མི་མང་དཀྱུས་མ་གི་ནང་ལོགས་ལ་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་ནས་རིན་པོ་ཆེ་གི་གསུང་འདི་ལ་ལྗིད་ཁོག་འདུག་ད། རིན་པོ་ཆེ་གི་གསུང་འདི་ང་ཚོ་བོད་མི་ཚང་མ་ལ་ཡང་སྨན་ལྟ་བུ་ཅིག་འགྱུར་གྱི་འདུག་ད། བྱས་བྱས་ནས་དེའི་ཚོར་བ་དེ་ཡོད་པ་དེ་ངས་དངོས་སུ་མཐོང་བ་དེ་མྱོང་བ་དེ་ཡིན། བྱས་ཙང་ད་ད་འདི་ངས་ཞུས་པ་ནང་བཞིན་ཐོས་མྱོང་ལབ་ཡ་དེ་ཐོས་པ་དེ་དང་མྱོང་བ་དེ་གི་ངས་ཞུ་གི་ཡོད་དུས། དེ་ནས་ད་རིན་པོ་ཆེ་བཀའ་བློན་ཁྲི་པ་གནང་ཤུལ་རིང་ལ་ང་གཞུང་ཞབས་ཐབས་ཆག་ཅིག་རེད། རིན་པོ་ཆེ་གི་དཔལ་འབྱོར་གྱི་སྲིད་བྱུས་འོག་ནས་ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཞེ་པོ་ཆགས་ཡོད། ད་ད་དེ་ཁོང་བཀའ་ཟུར་དེ་དངོས་སུ་བཞུགས་འདུག་བ། ང་ཚོའི་གི་མ་དངུལ་དེ་སྐབས་དེ་དུས་ངས་དེ་སྔོན་ལ་ཡང་མ་དངུལ་ཡོད་པ་ངས་ཤེས་ཀྱི་མེད། ད་ལྟ་ཉེ་ཆར་ངའི་གྲོགས་པོ་ད་ལྟ་དཔལ་འབྱོར་དྲུང་ཆེ་ང་རང་གཉིས་བཀའ་མོལ་ཞུས་པའི་སྐབས་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་12དང་13གནང་པའི་སྐབས་ལ་མ་དངུལ་དེ་འབུམ་ས་ཡ་28ལ་ཡ་བྱུང་འདུག་བ། དེ་ཚོ་ད་ཕལ་ཆེར་ང་ཚོ་བཙན་བྱོལ་གྱི་ལོ་རྒྱུས་ཀྱི་དང་པོ་རེད་བསམ་གྱི་འདུག་དཔལ་འབྱོར་གྱི་སྲིད་བྱུས། ཤེས་ཡོན་གྱི་སྲིད་བྱུས་ད་ད་ཅི་གསུངས་པ་ནང་བཞིན་ཤེས་ཡོན་སྲིད་བྱུས་འདིའི་གི་བརྒྱུད་ནས་དཔེ་སྟོན་སློབ་གྲྭ་བྱུང་བ་རེད། དཔེ་སྟོན་སློབ་གྲྭ་འདི་བྱུང་བའི་བརྒྱུད་ནས་ང་ཚོའི་བོད་བཙན་བྱོལ་ལ་བསྡད་མཁན་སྤྱི་ཚོགས་ཀྱི་བོད་ཡིག་གི་གནས་སྟངས་ཁོ་རང་ཡར་རྒྱས་ཞེ་པོ་འགྲོ་སོང་། ངས་དེ་སྔ་2015་16ནང་ལོགས་ནང་སྲིད་བསྡད་པ་རེད། ཕྱོགས་མཐའ་ཁག་ག་ས་ག་ནས་ལས་བསྡོམས་བཏང་ནས་ཡོང་དགོས་རེད། ད་ཕལ་ཆེར་མིག་ཚ་ཚ་ལྟ་དགོས་རེད། ཚ་ཚ་བཟོ་བཅོས་རྒྱབ་དགོས་རེད། བྱེད་དུས་ད་ཡི་གེ་འདི་གས་འདི་དེ་བེད་ག་འདྲས་བྲིས་ཀྱི་ཡོད་ན་སེམས་སམ་དག་ཆ་ལ་ལྟ་སུ་ཡོད་མ་རེད། ད་ད་རིང་སང་ཉིན་གཞོན་པ་འདི་གས་འདི་ཨ་ནི་ལས་དྲུང་དང་རྩིས་དྲུང་འདི་གས་འདི་ས་གནས་ལ་བཏང་རྗེས་ནས་མང་པོ་ཅིག་དཔེ་སྟོན་སློབ་གྲྭ་དང་དེ་ཚོ་ཐོན་ག་ལ་གང་འཚམ་སྔོན་མའི་གི་ཚད་ལ་བྱས་ན། ཡར་རྒྱས་ཆེན་པོ་ཕྱིན་ཤག་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ནང་བཞིན་སྒྲུབ་ཡག་གི་ཆེད་དུ་མི་རིགས་ཀྱི་བླ་སྲོག་སྐད་ཡིག་འདི་སྲུང་སྐྱོབ་ཀྱི་ཆེད་དུ་དཔེ་སྟོན་སློབ་གྲྭ་བཙུགས་གནང་མཛད། ཨ་ནི་བཀའ་སློབ་ཡང་སེ་ཡང་སེ་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་སྐད་ཡིག་འདི་ཡར་རྒྱས་ཕྱིན་པའི་གི་ལམ་བུ་ལ་ཡར་འགྲོ་གི་ཡོད་པའི་གི་ད་དུང་ཡང་ད་འདི་ང་ཚོ་འདོད་པ་ཆོག་ཤེས་ཡ་ཡོད་མ་རེད། ད་དུང་ཡང་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་གའི་འདི་ཁོ་དངོས་སུ་མཐོང་པ་ཅིག་རེད། དེ་ནས། སོ་ནམ་སྲིད་ཇུས། སྐྱེ་ལྡན་སོ་ནམ་སྲིད་ཇུས་འདི་རྒྱ་གར་ནང་ལོགས་ལ་མ་དར་སྔོན་ལ་ང་ཚོ་གོམ་པ་བརྒྱབ་པ་རེད། དེ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་ཤག་སྐབས་12དང་13སྐབས་ལ་བཟོས་པ་རེད། དེ་སྲིད་ཇུས་དེ་ལ་ཆ་བཞག་པ་འདྲ་བྱས་ན་ད་ལྟ་འཛམ་བུ་གླིང་ཚང་མ་ཨོར་གེ་ནིག་ལབ་ནས་ཞེ་པོ་ཅིག་ཕལ་ཆེར་འབྲུ་ཆུང་ཆུང་ཁ་ཤས་ཅིག་ཡིན་པ་འདྲ་ཅིག་ཧང་སང་སང་འདྲ་བོ་ཅིག་ཨོར་གེ་ནིག་ཟ་ཡ་ཡོད་རེད་ཟེར་བྱས་ནས་ཞེ་པོ་ཅིག་གི་གོང་ཆེ་སྣང་དང་མཐོང་ཆེ་སྣང་བྱེད་ཡ་དེ་ང་ཚོ་གོམ་པ་དེ། 2003-4ནང་ལོགས་ལ་གོམ་པ་དེ་བརྒྱབ་ཚར་བ་རེད། ཡིན་ན་ཡང་སྐབས་དེ་དུས་མང་ཚོགས་ཀྱི་ཤེས་བྱ་དམན་དྲགས། ཞིང་པ་ཚོ་གི་ཤེས་བྱ་དམན་དྲགས། ཕྱོགས་གཅིག་ནས་ཨ་ནི་མཛེས་སྡུག་དང་སྦུ་སྡུག་བཟོ་མཁན་གྱི་ བཟོ་གྲྭ་ཆེན་པོ་དེ་ཚོ་ཤུགས་ཆེ་དྲགས་ནས་དེ་ལ་ཡང་ང་ཚོ་ཁ་གཏད་བཅག་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲོལ་རྒྱུན་གྱི་སོ་ནམ་དེ་ག་ལེ་ག་ལེ་བཟོ་གྲྭ་ཆེན་པོ་དེ་ཚོའི་འོག་ལ་ཡང་ང་ཚོ་ཚུད་ཕྱིན་པ་རེད། དཔེར་ན་ང་ས་གནས་འགོ་འཛིན་བྱེད་ས་ས་གནས་གཅིག་ལ་ཟླ་ཉིན་ཕྱིན་པ་ཡིན། དེ་སྔ་མཛེས་སྡུག་རྐང་གཉིས་གསུམ་མ་གཏོགས་བེད་སྤྱོད་མ་བྱེད་མཁན་ས་ཆ་དེ་ལ་ད་མཛེས་སྡུག་སྣ་ཁ་30་སོ་གྲངས་ཅིག་བེད་སྤྱོད་བྱེད་ཀྱི་ཡོད། ཁོ་རང་ཚོ་ཚུར་གསུང་གི་འདུག་མཉམ་འབྲེལ་ངོས་ནས་སྟོན་གྱི་ཡོད། མི་མང་ངོས་ནས་ཉོ་གི་འདུག་དེ་གའི་འདི་སོ་ནམ་སྲིད་ཇུས་ཀྱི་རྒྱབ་ལྗོངས་ལ་བལྟ་བ་འདྲ་བྱས་ན་ད་འདི་ཞེད་སྣང་ཚ་བོ་ཞེ་པོ་ཅིག་ས་ཆ་གང་ཚང་དུག་གི་ངོ་བོ་ལ་འགྱུར་གྱི་ཡོད་པ་མ་ཚད་སའི་འོག་ལ་ཡོད་པའི་ཆུ་དེ་དུག་གི་ངོ་བོ་འགྱུར་འགྲོ་གི་ཡོད་པ། དཔེར་ན་ང་ཚོ་ཧུན་སུར་གཞིས་འགོ་ཚོགས་ཆེན་ཚང་མ་ལ་ཡ་ཨ་ནི་སའི་འོག་གི་ཆུ་ཚང་མ་contaminated བཙོག་པོ་ཞེ་པོ་ཆགས་ཚར་ཤག་ཀེ་མི་ཀལ་གི་དེ་འཐུང་པ་འདྲ་བྱས་ན་མིག་ཞར་ས་རེད། སྐྲ་བུད་ས་རེད། པགས་ནད་སླེབས་ས་རེད་ཟེར་བྱས་དེ་གས་ཚང་མ་ཡོང་ས་གི་རྒྱུ་དེ་ག་ནས་བྱུང་བ་རེད་ཟེར་ན་རྫས་ལུད་ནས་བྱུང་བ་རེད། བཀའ་ཤག་སྐབས་12་13་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་བཀག་གནང་བ་རེད། རྫས་ལུད་བེད་སྤྱོད་མ་བྱེད། ད་ད་ལྟ་ཡང་བསྐྱར་ང་ཚོ་བྱེད་ཀྱི་ཡོད་རེད། ད་འདི། དེ་འདྲའི་གི་སྐྱེས་བུ་ཆེན་པོ་འཛམ་གླིང་སྤྱི་དང་སེམས་ཅན་ཐམས་ཅད་དང་ཨ་ནི་སྐབས་སུ་བབས་པའི་བོད་རིགས་ཚང་མ་ལ་ཡང་དགོངས་པ་བཞེས་ཐུབ་པའི་ཐོག་ནས་སྲིད་བྱུས་དེ་འདྲ་ཅིག་གཏན་འབེབས་གནང་བ་རེད། སྲིད་བྱུས་དེ་ད་ལྟའི་ཆ་ལ་ད་ང་ནང་སྲིད་དྲུང་ཆེ་ཡིན་པའི་ཐོག་ནས། སེམས་སྐྱོ་བོའི་ངང་ནས་ག་རེ་ཞུ་དགོས་ཟེར་ན་ད་ལྟ་སྲིད་བྱུས་འདི་ལྷག་ཡོད་པ་ཟེར་ན་ལྷག་ཡོད། གོམ་པ་སྤོས་ཐུབ་ཀྱི་འདུག་ཟེར་ན་སྤོས་ཐུབ་ཀྱི་མི་འདུག་ག་རེ་ཟེར་ན། སླར་ཡང་ཁ་གཏད་འདི་ཨ་ནི་མཛེས་སྡུག་གི་བཟོ་གྲྭ་ཆེན་པོ་དེ་ཚོ་གི་ཁ་གཏད་བཅག་དགོས་ཡོད་དུས་ཉེ་ཆར་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་གི་ནང་ལོགས་ལ་ཡ་ལྒ་སྨུག་ཆུ་ཕོན་ཆེན་པོ་བཏབ་ཀྱི་འདུག་ད་ལྒ་སྨུག་འདི་ལ་ལྒ་སྨུག་འདི་ལ་ཨ་ནི་རྫས་ལུད་ནང་ནས་རྫས་ལུད་ཞེད་སྣང་ཚ་བོ་ག་རེ་ག་རེ་བླུགས་ཡོད་ད་ང་ཚང་མ་ཤེས་ཀྱི་ཡོད་རེད་བ། དེ་ཨ་ནི་ད་བུད་མེད་ཀྱི་སྤུ་གུ་སྐྱེ་ཡ་ཡོད་ན་ཨ་ནི་དེ་ཁ་ནང་ལ་ཤོར་བ་རེད་དྲན་ན་སྤུ་གུ་ཌི་ཕོམ་ད་སྤུ་གུ་གཟུགས་པོ་ཁ་ཤོར་སྐྱེ་ཡ་དང་ཨ་ནི་མགོ་ཆེན་པོ་སྐྱེ་ཡ་དང་ཨ་ནི་མིད་པ་ཡ་ལུག་ཡོང་ཡ་དང་ཨ་ནི་རྐང་པ་ཀྱོག་ཀྱོག་སྐྱེ་ཡ་དེ་འདྲའི་རིགས་ཡོང་གི་རེད། དེ་ཙམ་མ་ཚད་དུད་འགྲོ་སེམས་ཅན་བ་ཕྱུགས་དང་དེ་གི་ཚང་མ་ཡོང་གི་རེད། ད་ང་ཚོ་བཀག་ཡ་གི་ཟླ་ཉིན་ནས། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་བ་རེད། སོ་ནམ་ཚོགས་ཆེན་ཚོགས་པ་རེད་དེ། སླར་ཡང་སྐྱབས་ཞུ་ས་དེ་སུ་ལ་ཞུ་དགོས་རེད་ཟེར་ན་DC དང་AC། DC AC བཀའ་ག་རེ་གནང་གི་ཡོད་རེད་ཟེར་ན་འདི་ང་ཚོ་བྱེད་ཐུབ་ཀྱི་མ་རེད་ཟེར། ང་ཚོ་སྒང་ལ་ཡ་ད་བཟོ་གྲྭ་ཆེན་པོ་དང་ཨ་ནི་ཆབ་སྲིད་ཀྱི་མི་སྣ་གི་པྲེ་ཤར་བྱས་བྱས་འདི་བཀག་ཟེར་ན་དེ་ནས་ད་དཔེ་མ་སྲིད་ཉེན་ཁ་ཚ་བོ་རེད། ང་ཚོ་བཀག་ཐུབ་ཀྱི་མ་རེད། ད་ཁྱེད་རང་ཚོ་ཐབས་ཤེས་ཤིག་བཏང་། བྱས་ཙང་ང་ཚོའི་སོ་ནམ་གྱི་སྲིད་བྱུས་འདི་གོམ་པ་རྒྱབ་མ་ཐུབ་པའི་རྒྱུ་མཚན་དེ་སུ་ལ་ཐུག་བསྡད་ཡོད་རེད་ཟེར་ན་བཟོ་གྲྭ་ཆེན་པོའི་བདག་པོ་དེ་གྱད་དེ། རྫས་ལུད་བཟོ་མཁན་མཛེས་སྡུག་བཟོ་མཁན་དང་འབུ་དུག་བཟོ་མཁན་གྱི་བཟོ་གྲྭ་ཆེན་པོ་དེ་གྱད་དེ། ཨ་ནི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཉོས་བྱས་ནས། རྒྱ་གར་ནང་ལོགས་ལ་རྣམ་པ་ཚོ་Green Revolution་ནས་བྱས་བྱས་ནས་གཅིག་གཟིགས་པ་འདྲ་བྱས་ན་ཨ་ནི་བཟོ་གྲྭ་དང་རྫས་ལུད་བཟོ་མཁན་བཟོ་གྲྭ་བདག་པོ་དང་ཨ་ནི་ཆབ་སྲིད་ཀྱི་མི་སྣ་ཁ་བསྡམས་སོང་ན་ཨ་ནི་ཞིང་པ་དེ་གནས་སྟངས་ག་བ་ཅིག་ལ་ཨ་ནི་སུ་སའིཌ་རང་ཤི་བརྒྱབ་ས་གི་གནས་སྟངས་ནང་སླེབས་འགྲོ་གི་ཡོད་རེད། རྒྱ་གར་ནང་ལ་རང་ཤི་བརྒྱབ་མཁན་མང་ཤོས་རེད། བྱས་ཙང་ང་ཚོ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྲིད་བྱུས་གཏན་འབེབས་བྱས་པའི་སོ་ནམ་སྲིད་བྱུས་སྒང་ལ་ཡང་ཤར་བསྐྱོད་མ་ཐུབ་པའི་རྒྱུ་མཚན་དེ་དེ་འདྲ་ཅིག་ལ་ཡང་ཐུག་འདུག་དེ་ཡང་ཅིག་སྙན་སེང་ཞུས་ན། ད་ཤེས་ཡོན་སྲིད་བྱུས་སྐོར་ལ་ངས་ཞུ་དགོས་ཡ་གང་ཡང་མི་འདུག་ཤེས་ཡོན་སྲིད་བྱུས་ཀྱི་ད་ཀུན་དགའ་ལགས་སྐུ་ངོ་དྲུང་འཕར་རེད། ཨ་ནི་སྐུ་ངོ་དྲུང་འཕར་རྣམ་པ་གཉིས་དང་ཟུང་དྲུང་ཨ་ནི་ངག་དབང་ལགས་ཚང་མ་འདིར་ཕེབས་ཤག་ཤེས་ཡོན་སྲིད་བྱུས་སྒང་ལ་ད་ཐེངས་གཅིག་སྐུ་ངོ་ངག་དབང་རབ་རྒྱས་ཀྱིས་གཅིག་གསུངས་སོང་། རི་སར་ཆི་བྱེད་ཡག་གི་ཊོ་པིག་བཟོ་འདྲ་ཅིག་འཛམ་བུ་གླིང་རྒྱལ་ཁབ་མེད་ན་ཡང་སྲིད་བྱུས་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་ཡག་འདི་ཕྱི་ནང་གི་མི་ཚང་མ་ཧང་སང་ཡག་བཟོ་འདྲ་ཅིག་དེའི་གི་དགོངས་པ་འཁྲུངས་ས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དགོངས་པ་འཁྲུངས་པ་རེད། ད་ཆུང་ཙག་ནས་འཛིན་སྐྱོང་གི་ནང་ལོགས་ལ་ད་གྲོས་ཚོགས་ནང་ལོགས་ལ་ད་ཕལ་ཆེར་སྤུ་གུ་དམར་རྗེན་སྐྱེ་གསོ་སྐྱོང་བྱས་ཨ་ནི་མཛུབ་གུའི་སྒང་ལ་ཡར་ཁྲིད་བྱས་ནས་ད་ལྟ་གི་གྲོས་ཚོགས་འདི་གྲུབ་པ་རེད་བ། དེ་སྔོན་ལ་ང་ཚོ་གྲོས་ཚོགས་གནས་སྟངས་ག་འདྲ་ཡོད་མེད་ང་རང་ཤེས་ཀྱི་རེད། ད་ད་ལྟ་གྲོས་ཚོགས་ལ་ཕྱིན་པའི་ཅིག་ལངས་མཁན་མང་པོ་ཨ་ནི་དེ་ནང་ལ་ཡ་དབྱིངས་ཞུགས་མཁན་མང་པོ་ཡོང་ཡག་གི་ལམ་ཁ་གཏོད་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། ད་འཛིན་སྐྱོང་གི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི། མིའི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་བཟོས་གནང་བ་རེད། སྒོར་མོ་1་ཡིན་ན་ཡང་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་ཡང་འགྲོ་སོང་བཏང་ཆོག་གི་མ་རེད་ད། ད་དེའི་ཁྲིམས་དེ་ད་ལྟའི་གནས་བསྡད་ཡོད་རེད་ལ། ད་ལྟའི་སྒོར་མོ་1་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་ཡང་ཨ་ནི་ལས་ཁུངས་སུ་འདྲ་ཅིག་གི་དབང་ལྡན་འགན་འཛིན་སུ་འདྲ་ཞིག་གིས་དེ་བེད་སྤྱོད་བཏང་ཡག་གི་ལམ་ཁ་དེ་ཡོད་མ་རེད། དེ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསར་གཏོད་པ་ཅིག་རེད། བྱས་ཙང་ད་འཛིན་སྐྱོང་གི་ནང་ལོགས་ལ་ཕྱི་གསལ་ནང་གསལ། ཁྲིམས་ཀྱི་དབང་སྒྱུར། ཟེར་ཡ་དེ་གས་དེ་ཕལ་ཆེར་ང་ཚོ་བཙན་བྱོལ་སྤྱི་ཚོགས་སླེབས་ནས་གོ་བ་དང་པོ་ཡིན་གྱི་རེད། དེ་གས་དེ་ལམ་སྲོལ་གཏོད་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ད་གྲོས་ཚོགས་ཀྱི་ནང་ལ་ལས་རིམ་རྣམ་གཞག་ཟེར་ཡ་གྲོས་ཚོགས་དབང་ལྡན་འགན་འཛིན་ཟེར་ཚིག་དེ་གས་དེ་དེ་སྔ་ང་ཚོའི་སྤྱི་ཚོགས་ནང་ལ་གོ་མྱོང་ཡོད་ཀྱི་མ་རེད། བྱས་ཙང་ཆབ་སྲིད་ཀྱི་འཛིན་སྐྱོང་གི་ཤེས་ཡོན་གྱི་གང་ཅིའི་ཐད་ནས་བལྟས་པ་འདྲ་བྱས་ན་ཁོང་ལས་ལྷག་པའི་སྐྱབས་མགོན་རིན་པོ་ཆེ་གོང་དུ་ཕུད་པའི་ཁོང་ལས་ལྷག་པའི་མི་སྣ་ཅིག་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་མེད་པ་དེ་གསལ་པོ་ཤུགས་ཆེ་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་ཚོགས། ཆོས་ཕྱོགས་དེ་ད་ངས་ཞུ་ཤེས་ཀྱི་མ་རེད། སྤྱི་བཏང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ང་རང་ཚང་མ་ད་རིང་ཝཱ་ར་ཎ་སི་སློབ་ཟུར་མང་པོ་འདུག་རྒན་ཀམ་ལ་ཡི་ཕེབས་ཤག་བྱས་ཙང་ད་ང་སློབ་ཟུར་ཚང་མ། པི་ཨེམ་ནས་ཅི་ཨ་ཅཱརྱ་བར་དུ་ང་ཚོ་དཔེ་ཆ་ལྟ་གི་ཡོད། ཚད་མ་རྣམ་འགྲེལ་ལྟ་ཡོད་རེད། མཛོད་ལྟ་ཡོད་རེད། དབུ་མ་འཇུག་པ་ལྟ་ཡོད་རེད། ད་འདི་གའི་ཚང་མ་ཡིག་ཚད་ཐོན་ཡག་གི་ཆེད་དུ་བརྒྱ་ཆ་ལོན་ཡག་གི་ཆེད་དུ་མ་གཏོགས་དེང་གི་ཀླད་པའི་ནང་ལོགས་ལ་ཡ་སེམས་འགྱུར་བ་ཐེབས་ཡག་གི་སློབ་སྦྱོང་ཅིག་ང་ཚོ་སྐབས་དེ་དུས་ནང་བྱེད་ཐུབ་ཡོད་མ་རེད། མ་བྱེད་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན་རྔམ་སྐྲག་དེ་ཡིག་ཚད་དེ་རེད། སྤྱོད་འཇུག་ང་ཚོ་ལྟ་བ་རེད། དེ་གའི་ཚང་མ་ལྟ་ཚར་བའི་རྗེས་ལ་ལོ་དགུ་གི་རྗེས་ལ་ལས་ཀ་བྱེད་ཡ་དེ་རྒྱབ་ཕྱོགས་ལོགས་ཀྱི་འཛིན་སྐྱོང་ནང་ལ་ཡ་འཛུལ་འགྲོ་དུས་ལོ་30་རྗེས་ལ་རྒྱབ་བཤིག་བརྒྱབ་ནས་གཅིག་ལྟ་དུས་ག་ལ་ཕེ་ངའི་ལོ་དགུ་སྦྱང་རྒྱུ་དེ་ད་ག་བ་ཕྱིན་ཡིན་ན་བསམ་བསམ་འདྲ་བོ་ཅིག་མ་གཏོགས་པའི་ལོ་དགུ་སྦྱངས་པ་དེ་ངས་གང་ཡང་དྲན་གྱི་མི་འདུག་ད་ཡིན་ན་ཡང་ངའི་གྲོགས་པོ་ཅིག་ཡོད། ང་བར་ན་གར་ས་མོན་གྷོ་ས་གནས་འགོ་འཛིན་བྱས་པའི་སྐབས་ལ་དགེ་བཤེས་ལྷ་རམས་པ་སྐད་གྲགས་ཆེན་པོ་གཅིག་ད་ང་ཚོ་ངོ་ཤེས་པ་རེད། དགེ་ལགས་དཔེ་མ་སྲིད་དགེ་བཤེས་ལྷ་རམས་པའི་ནང་ནས་རྦད་དེ་སྐད་གྲགས་ཆེན་པོ་རེད། རྒྱལ་སྒོ་ཡང་གནང་བ་རེད། ཉི་མ་གཅིག་ང་གནས་སྤོས་ཆགས་ནས་ལྡི་ལི་ལ་ཡ་ལྡི་ལི་དོན་གཅོད་དྲུང་ཆེ་བྱས་པའི་སྐབས་ལ་ང་ཨེམ་ཊི་ལ་ཁ་ལག་ཟ་འགྲོ་ཡིན། རྒན་ལགས་མཇལ་སོང་། ད་རྒན་ལགས་ང་གཉིས་ད་རྒྱུན་རིང་པོ་ཅིག་མ་མཇལ་སོང་ཙང་སྔོན་མ་ནས་ཨ་ནི་རྒན་ལགས་ང་གཉིས་གསོལ་ཇ་མཆོད་ག་འགྲོ་གསོལ་ཇ་མཆོད། ཨ་རྒན་ལགས་ག་པར་ཕེབས་པ་ཡིན་ཞུས་ཡིན། ད་ད་ཅི་གསུངས་པ་ནང་བཞིན་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་ལ་ཡ་གསུང་ཆོས་གནང་གསུང་ཡ་དེ། ཨ་ནི་ང་རྡ་རམ་ས་ལ་ལ་ཡ་ཟམ་གདོང་རིན་པོ་ཆེ་གསུང་ཆོས་གནང་གི་འདུག་ཨ་ནི་ཅིག་ཕྱིན་པ་ཡིན་ཞེས་བཀའ་གནང་སོང་། ད་ངའི་སེམས་སོང་། ཁོང་རང་ད་དཔེ་ཆ་སྒང་ལ་སྐད་གྲགས་ཆེན་པོ་རེད་ད། འབྲས་སྤུངས་ནང་ལ། ཁོ་རང་ག་རེ་གསུངས་ཟེར་ན། ངས་རིན་པོ་ཆེ་སྐུ་ཚེ་གང་ཚང་འདྲ་བོ་ཅིག་ཆབ་སྲིད་དང་ཤེས་ཡོན་སྒང་ལ་ཕྲུ་གུ་ལ་ཡ་མཉམ་དུ་བསྡད་པ་སོང་ཙང་། ཨ་ནི་དཔེ་ཆའི་སྒང་ལ་སྐུ་ཡོན་དེ་འདྲ་ཅིག་ཡོད་འགྲོ་ངས་དྲན་མ་སོང་། ད་རིང་གཅིག་གསུང་ཆོས་ཞུས་པ་ཡིན་ཏེ་ང་ནི་ཧང་འདྲ་ཅིག་སོང་བྱུང་ཟེར། ད་ཁོང་རང་སྐད་གྲགས་ཆེན་པོ་རེད། སེ་འབྲས་དགའ་གསུམ་ནང་ལ། ང་ནི་ཧང་འདྲ་ཞིག་སངས་བྱུང་། ད་འདི་འདྲའི་གི་གསུང་ཆོས་འདི་ད་མ་འོངས་པ་ལ་ངས་མ་ཆད་པ་ཞུ་གི་ཡིན་ཞེས་དགེ་བཤེས་ལྷ་རམས་པ་སྐད་གྲགས་ཆེན་པོ་དེ་ང་ལ་དེ་བཀའ་གནང་སོང་། ད་དེ་ནས་ངས་བལ་པོ་སེའུ་མ་ཟད་ཀྱང་ཁ་དོག་གཉིས་ལ་བྲོ་བ་ཤེས་ལབ་པ་ནང་བཞིན། ཨོ་ད་ངས་དཔེ་ཆ་ཡོངས་སུ་རྫོགས་པ་ངས་ཤེས་ཀྱི་ཡོད་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་རེ་གསུངས་ཡོད་རེད་འདི་ངས་ཤེས་མ་སོང་སྟེ། ཡིན་ན་ཡང་རྒན་ལགས་མཁས་པ་ཆེན་པོ་འདི་གིས་དེ་འདྲ་ཅིག་བཀའ་གནང་ཡོང་དུས་སྐབས་ལ་ཏན་ཏན་ད་གཞན་དང་མ་འདྲ་ཅིག་བཀའ་གནང་ཡོད་ས་རེད་བསམ་བསམ་འདྲ་ཅིག་ངས་དྲན་བྱུང་། བྱས་ཙང་མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ཤེས་ཡོན་རེད། སྤྱི་ཚོགས་ཡར་རྒྱས་རེད། འཛིན་སྐྱོང་རེད། ཆབ་སྲིད་རེད། ཆོས་ཕྱོགས་རེད། འབུར་དུ་ཐོན་བྱས་ནས་སྐྱབས་མགོན་རིན་པོ་ཆེ་དབུ་འོག་བོང་དུ་ཞུ་ཐུབ་མཁན་ད་ལྟའི་ཆ་ལ་ང་ཚོ་བོད་ཕྱི་ནང་གཉིས་གཞིས་བྱེས་མ་འཛོམས་བར་དུ། ཨ་ནི་རྒྱལ་བ་ཡབ་སྲས་ལྟ་བུའི་ཨ་ནི་སྐུ་གསལ་ཐང་བཞུགས་ནས་ཨ་ནི་ཕྱག་ལས་གནང་གནང་ཡག་དང་ཨ་ནི་བཀའ་སློབ་ཞུ་ས་ཡོད་པ་འདི་གས་འདི་ང་ཚོ་བོད་སྤྱི་པའི་གི་བསོད་ནམས་རེད་བསམ་བསམ་འདྲ་བོ་ཅིག་ངས་དྲན་བསྡད་ཀྱི་ཡོད། ཨ་ནི་འདིའི་ཐོག་ལ་ཡ་ད་ད་ལྟ་ངས་ཞུ་ཅིག་བཤད་ཤེས་ཀྱི་མེད་པའི་སྐབས་ལ་ཡང་ཨུ་ཚུགས་རྒྱབ་བྱས་ནས་བཤད་ཡ་འདི་ད་ཁོ་གཅིག་གི་ངང་པ་ཆུ་ཡི་བསྡད་ནས་སྐད་ཡིན་མདོག་མདོག་བྱས་ནས་འགྲོ་ཡ་འདི་རང་བཞིན་ཅིག་ཡིན་པ་སོང་ཙང་ངས་ཨ་ནི་དེ་ལ་ཡ་ཚིག་ལས་ཤོར་བ་དང་ནོར་བ་དང་ཨ་ནི་མ་ཡིན་པ་ཅིག་ཡིན་པ་བཟོས་པ་དང་དེ་འདྲའི་གི་གནས་སྟངས་བྱུང་ཡོད་ན་ཚང་མ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ལོར་བརྟན་པ་དང་ཨ་ནི་བོད་མིའི་གི་འདོད་དོན་ཨ་ནི་གང་མགྱོགས་ནས་མྱུར་དུ་ཡ་འགྲུབ་པའི་སྨོན་ལམ་ཞུ་གིན། ཐུགས་རྗེ་ཆེ་གནང་།